ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2142་རབ་གནས་ཤིང་ལུག་བོད་ཟླ་དང་པོའི་ཚེས་15་དང་ཕྱི་ཟླ་2་པའི་ཚེས་5་རེས་གཟའ་ཕུར་བུའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་ཁག་ལྔས་འཆི་མེད་ཡང་སྙིང་ཀུན་འདུས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་གྲོས་གླེང་ཐེངས་དང་པོ་དེ་བཞུགས་སྒར་དུ་ཚོགས་གནང་འདུག། མདོ་སྨད་ཀན་ལྷོ་ཁུལ་བོད་པའི་ལས་བྱེད་པ་ཚོ་དགུན་ཁའི་གུང་གསེང་མ་ཚར་གོང་ལས་ཁུངས་སུ་འབྱོར་དགོས་པའི་ཛ་དྲག་འབོད་སྐུལ་བྱས་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་ཁག་ལྔས་འཆི་མེད་ཡང་སྙིང་ཀུན་འདུས་ཀྱི་ཆོ་གའི་སྒོ་ནས་བཞུགས་སྒར་རྡ་རམ་ས་ལར་བརྟན་བཞུགས་བསྟར་འབུལ་ཞུས་འདུག། གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བཞག་འདི་ང་ཚོ་གཟིགས་གནང་འདུག། དེ་རིང་ཕྱི་ཟླ་3་པའི་ཚེས་4་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པ་དགའ་སྟོན་དང་འབྲེལ། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་བོད་མིའི་ཚོགས་སྡེ་འདྲ་མིན་ཁག་ལྔ་ནས་མཉམ་རུབ་ཐོག་བརྟན་བཞུགས་གཟབ་རྒྱས་ཤིག་བསྟར་འབུལ་གནང་གི་ཡོད་པ་རེད། དེ་ཡང་ད་རེས་ཕྱི་ཟླ་3་པའི་ཚེས་4་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་དགའ་སྟོན་དང་འབྲེལ། མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་ལྷོ་ཁ་གཞིས་བྱེས་ཡོངས་དང་སྦེལ་ཇམ་བོད་རིགས་ཚོགས་པ། རྡ་ས་བོད་མིའི་ཚོང་པ་བདེ་དོན་ཚོགས་པ། ལྷ་ས་མཐུན་གྲོགས་རྫོང་ཁག་ཆོལ་གསུམ་ཆིག་སྒྲིལ་ཚོགས་པ་བཅས་བོད་མིའི་ཚོགས་སྡེ་འདྲ་མིན་ཁག་ལྔ་ནས་ཁག་སོ་སོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་བཟང་པོ་ཐོབ་སྟེ། ད་རེས་མཉམ་འབྲེལ་ཐོག་འཆི་མེད་ཡང་སྙིང་ཀུན་འདུས་ཀྱི་ཆོ་ག་སྒོ་ནས་བརྟན་བཞུགས་རྒྱས་པ་ཅིག་བསྟར་འབུལ་ཞུས་གནང་སོང་། འབྱུང་བ་ནམ་མཁའི་རྒྱུ་འབྲས་ལ། ཤིན་ཏུ་མ་ཡི་ཚེ་སྲོག་མི་འགྱུར་མི་ཤིགས། ཐེངས་འདིའི་བརྟན་བཞུགས་ལ་གོང་ཞུས་བརྟན་བཞུགས་འབུལ་མི་ཚོགས་སྡེ་ཁག་ལྔ་གི་འཐུས་མི་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས། དེ་མིན་ཕྱི་ནང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་ཐོག་རྡོ་རྗེ་སློབ་དཔོན་སྔ་འགྱུར་རྙིང་མའི་མངའ་བདག་རྩེ་སྤྲུལ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁོ་ཆེན་རིན་པོ་ཆེ་མཆོག་རྣམ་གཉིས་དབུ་བཞུགས་ཀྱིས་བརྟན་བཞུགས་ཀྱི་ཆོ་ག་དང་འབྲེལ་མཎྜལ་རྟེན་གསུམ་འདེགས་འབུལ་དང་། དེ་བཞིན་བརྟན་བཞུགས་ཀྱི་འབུལ་ཚན་སྣ་ཚོགས་བསྟར་འབུལ་ཡང་ཞུས་གནང་སོང་། ད་རེས་ཚོགས་པ་སྐྱིད་སྡུག་ཁག་ལྔ་ནས་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་བརྟན་བཞུགས་བསྟར་འབུལ་ཞུས་པའི་ཐད། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་བཀའ་དྲིན་ཆེ་གསུངས་པ་དང་སྦྲགས། བརྟན་བཞུགས་ཀྱི་རྩ་བ་ཐུག་ས་དེ་དམ་ཚིག་ལ་ཐུག་ཡོད་པ་དང་། བརྟན་བཞུགས་ཀྱི་ཞབས་བརྟན་ངོ་མ་དེ་དགེ་སྦྱོར་བྱེད་རྒྱུ་དེ་ཡིན་སྐོར་ལམ་སྟོན་བཀའ་སློབ་ཡང་གནང་སོང་། ད་བརྟན་བཞུགས་ཟེར་ཡ་འདི་གང་ལྟར་དེ་ནི་རྩ་བ་ཐུག་ས་དེ་དམ་ཚིག་ལ་ཐུག་བསྡད་ཀྱི་འདུག་ག། ད་ཆོས་ཕྱོགས་ཐོག་ནས་མར་བཤད་པ་ཡིན་ན་ད་དམ་ཚིག་ཐོག་ནས་ཐུག་གི་ཡོད་རེད། སྤྱིར་བཏང་གི་མིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ཡང་སེམས་བག་ཕེབས་པོ་དང་སེམས་སྐྱིད་པོ་ཟེར་ཡ་འདི་གི་ཁྱད་པར་ཡོད་རེད། ད་སྤྱིར་བཏང་ཡོངས་གྲགས་རེད། འདི་ཁྱེད་རང་ཚང་མ་ལོག་ཞིག་དངོས་གནས་ཞིག་ད་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། དད་པ་དམ་ཚིག་གཡོ་བ་མེད་པ་བྱས་བྱས་ཞེ་དྲག་ཡག་པོ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ། ད་བླ་མ་དང་སློབ་མའི་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་སློབ་མའི་ངོས་ནས་དགེ་སྦྱོར་སྒྲུབ་དགོས་རེད། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བོད་མི་རྣམས་སེམས་བཟང་པོ་ཡོད་པའི་ངོས་འཛིན་ཡོང་བཞིན་ཡོད་ལུགས་ལྟར། རྒྱུན་དུ་སེམས་བཟང་པོ་དང་སྤྱོད་པ་ཡག་མོ་བྱེད་རྒྱུ་དེ་གལ་ཆེན་པོ་དང་། དེས་སྤྱི་སྒེར་ཆོས་འཇིག་རྟེན་ཚེ་འདི་ཕྱི་ཚང་མ་ལ་ཕན་རྒྱུ་ཡིན་དུས། དོན་གྱི་བརྟན་བཞུགས་དེ་བླ་མའི་བཀའ་བཞིན་དགེ་སྦྱོར་སྒྲུབ་རྒྱུ་དེ་གནད་འགག་ཡིན་སྐོར་གསུངས་སོང་། དེ་མིན་༸གོང་ས་མཆོག་ད་ལྟ་དགུང་གྲངས་80་ཟིན་ཡོད་ནའང་སྐུ་གཟུགས་བདེ་ཐང་དང་དགུང་གྲངས་བརྒྱ་ཕྲག་བཞུགས་ཐུབ་པའི་ཆ་རྐྱེན་ཡོད་སྐོར་ཡང་བཀའ་གནང་སོང་། ལོ་ངོ་ཧྲིལ་པོ་བྱས་པ་ཡིན་ན་ལོ་80་ལ་འགྲོ་གི་ཡོད་རེད། ད་ལྟ་པུས་མོའི་དཀའ་ངལ་ཏོག་ཙམ་ཡོད་པ་མ་གཏོགས་གཞན་མ་ཚང་ཡིན་ནི་གཟུགས་བདེ་ཐག་ཆོད་ཡིན། གཟུགས་ཀྱི་བབ་ནས་བརྩིས་ན་ཅིག་ལོ་བརྒྱ་ཕྲག་བར་དུ་འཚོ་ཡག་གི་ཕལ་ཆེར་དེ་ཆ་རྐྱེན་རུ་ཡོད་པའི་བཟོ་ཞིག་འདུག། ཡང་ཐེངས་འདིའི་བརྟན་བཞུགས་ལ་གོང་ཞུས་ཚོགས་པ་ཁག་ལྔ་ནས་གསོལ་འདེབས་དམ་བཅའ་ནང་༸གོང་ས་མཆོག་གི་བཀའ་བརྩི་སྲུང་དང་དོལ་རྒྱལ་བསྟེན་གསོལ་ཐད་གཙང་མ་བཙན་བྱོལ་གཞུང་གི་འོག་ཕྱིར་བཤོལ་བྱེད་རྒྱུ་བཅས་ཡིན་སྐོར་འབྲེལ་ཡོད་ལྷོ་ཁ་ཚོགས་པའི་ཚོགས་གཙོ་པད་མ་ལྷ་རྒྱལ་ལགས་ནས་གསུངས་དོན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ང་རང་ཚོ་གི་སྤང་བླང་གི་ག་རེ་བཀའ་གནང་པ་ཡིན་ན་འདི་གས་དེ་རྦད་དེ་ང་རང་ཚོ་གི་དམ་བཅའ་བརྟན་པོ་ཡིན། ལྷག་པར་དུ་ཨ་ནི་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་མ་བདེ་བ་བཟོ་མཁན་གྱི་ཨ་ནི་དོལ་རྒྱལ་རིགས་དེ་གས་དེ་ཡང་། ད་རེས་ཀྱི་བརྟན་བཞུགས་ལེགས་གྲུབ་དང་འབྲེལ་དགའ་སྟོན་ཆེད་ཡུལ་ལུང་སོ་སོའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་ཡང་གནང་སོང་ལ། སང་ཉིན་ཕྱི་ཚེས་5་ཉིན་ཆོ་འཕྲུལ་ཟླ་བའི་བོད་ཚེས་15་དང་བསྟུན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་དུ་ཕྱི་ནང་ཆོས་ཞུ་བ་རྣམས་ལ་ཤེས་རབ་ཀྱི་གསུང་ཆོས་གནང་རྒྱུ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ང་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་བསྟན་འཛིན་དོན་ཡོད་གཉིས་ནས། ཡང་ད་རེས་ཁ་སང་བོད་ནང་ལ་རྒྱ་མིས་དམ་དྲག་བྱས་པའི་གནས་ཚུལ་ཁག་ཅིག་ཐོན་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡ་ལ། བོད་ཀྱི་ལོ་གསར་དང་ཆོ་འཕྲུལ་སྨོན་ལམ་འཚོགས་བཞིན་པ། ལྷག་པར་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་གོང་དེར། ཕྱི་ཟླ་3་པའི་ཚེས་1་ཉིན་མདོ་སྨད་ཀན་ལྷོ་ཕྱོགས་ཀྱི་ཁུལ་དང་རྫོང་རིམ་པའི་ས་གནས་རྒྱ་ནག་གི་འབྲེལ་ཡོད་ལས་བྱེད་ཚོར་གློ་བུར་བརྡ་ཁྱབ་བཏང་འདུག། ལས་བྱེད་ཚོ་ཚེས་2ཉིན་ནས་ཁོངས་སོ་སོའི་ལས་ཁུངས་ལ་འབྱོར་བ་བྱས་ཏེ། ཉིན་ལྟར་དུས་ཚོད་ཚད་མེད་ལས་ཁུངས་དུ་བསྡད་ནས་རྒྱུན་ལྡན་ལྟར་ལས་དོན་སྒྲུབ་དགོས་རྒྱུའི་བཀའ་བཏང་ཡོད་པ་དང་། ཛ་དྲག་གི་ལས་དོན་མེད་ཚེ་ལས་ཁུངས་ནས་གང་འདོད་དགོངས་ཞུ་བྱེད་མ་ཆོག་པ་དང་། ཡང་སྨོན་ལམ་ཚོགས་སར་མཆོད་མཇལ་དུ་འགྲོ་མི་ཆོག་པའི་བཀའ་རྒྱ་བཏང་འདུག་ས་གནས་བོད་མི་གཅིག་གིས་གསུངས་ན། སྤྱིར་ལས་བྱེད་ཕལ་ཆེ་བ་སྤྱི་ཟླ་3པའི་ཚེས་8བར་དགུན་ཁའི་གུང་གསེང་ཡིན་ན་ཡང་། གུང་གསེང་མ་རྫོགས་གོང་ལས་ཁུངས་ལ་སྐད་བཏང་འདུག་དཔེར་ན། སློབ་གྲྭ་ཁག་གི་དགེ་རྒན་དང་ལས་བྱེད་ཚོར་སློབ་གྲྭ་མ་ཚོགས་བར་ལས་དོན་གང་ཡང་མེད་ན་ཡང་། ལས་ཁུངས་ལ་དུས་ཚོད་ཐོག་འཛོམས་ནས་སྡོད་དགོས་པའི་བཀའ་བཏང་ཡོད་ལུགས་འགྲེལ་བརྗོད་གནང་གིས། ཡང་བོད་མི་གཞན་ཞིག་གིས་དེ་ནི་གཙོ་བོ་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བར་བརྟེན། རྒྱ་ནག་གི་འབྲེལ་ཡོད་ཚན་པས་སྔོན་ཚུད་གྲ་སྒྲིག་གི་ཚུལ་དུ་དོགས་ཟོན་བྱེད་བཞིན་པ་མ་ཟད། ལས་བྱེད་ཚོ་མི་ཚོགས་འཛོམས་སར་ལྟ་རྟོག་དང་སྐོར་གཡེང་བྱེད་པར་གཏོང་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག་བོད་ནང་གི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གོས་སྐུ་མཇལ་ཁའི་ཉིན་རྒྱ་ནག་གཞུང་གི་དམག་མིས་ལྟ་རྟོག་ནན་པོ་བྱས་ཡོད་པའི་སྐོར། ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཚུལ་ཞིག་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་ཆོས་ཕྱོགས་ཀྱི་མཛད་སྒོ་སངས་རྒྱས་འོད་དཔག་མེད་ཀྱི་གོས་སྐུ་ཆེན་མོ་བཤམས་ཏེ། མཆོད་མཇལ་གྱི་ཉིན་མོ་ཕྱི་ཚེས་3ཉིན་ཕྱོགས་ཡོངས་ཀྱི་དད་ལྡན་མཆོད་མཇལ་བ་མི་གྲངས་ཕོན་ཆེན་འདུ་འཛོམས་གནང་ཡོད་པ་དང་། སྐབས་དེར་རྒྱ་གཞུང་གི་དྲག་ཆས་དམག་མི་དང་ཉེན་རྟོག་པ། ད་དུང་དུག་རླངས་གཏོར་བྱེད་ཀྱི་རླངས་འཁོར་དང་མེ་གསོད་བྱེད་ཀྱི་རླངས་འཁོར་སོགས་གྲ་སྒྲིག་གིས་གཞུང་ལམ་སྟེང་བཞག་སྟེ་ལྟ་རྟོག་ནན་མོ་བྱེད་བཞིན་པའི་སྐོར། བོད་ནང་གི་ས་གནས་དེ་གའི་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྙན་ཐུང་དང་འདྲ་པར་བཅས་མཁོ་སྤྲོད་དང་འབྲེལ་བརྗོད་རྒྱུར། དེ་རིང་གི་གོས་སྐུ་འོད་དཔག་མེད་ཟེར་གི་རེད། དེ་རིང་གི་རྒྱ་དམག་བྱེད་གི་མོ་བྱེད་གི་མོ། དེ་ལྟར་གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ནང་དུ། ང་ཚོའི་ས་གནས་འདིའི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་ངོས་ནས་ལོ་རེར་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཡོད་པའི་ནང་ནས། བོད་ཀྱི་གནམ་ལོ་གསར་བའི་རྗེས་བོད་ཀྱི་ལི་ཐོ་ལྟར་བརྩིས་པའི་ཚེས་13ཉིན་ལོ་ལྟར་སངས་རྒྱས་འོད་དཔག་མེད་ཀྱི་གོས་སྐུ་ཆེན་མོ་དེ་བཤམས་ཀྱི་ཡོད་པ་དང་། གོས་སྐུ་དེ་ནི་ལོ་རེར་ཐེངས་གཅིག་ལ་མ་གཏོགས་བཤམས་ཀྱི་ཡོད་པ་མ་རེད། དད་ལྡན་མཆོད་མཇལ་བ་མི་མང་པོ་འཛོམས་ཀྱི་ཡོད་པ་རེད་ལ། དམིགས་བསལ་ད་ལོར་སྔར་ལོ་ལས་མི་གྲངས་ཧ་ཅང་མང་པོ་འདུ་འཛོམས་གནང་ཡོད་པ་དང་། ཚོད་རྩིས་བྱས་པ་ཡིན་ན་ཕལ་ཆེར་སེར་སྐྱ་མི་མང་ཁྲི་གཅིག་ལྷག་དང་སྟོང་ཕྲག་ཁ་ཤས་ཡོད་ཚོད་འདུག། ད་ལྟ་གོང་དུ་སྙན་སྒྲོན་ཞུས་པ་བཞིན། ཡང་རྒྱ་ནག་གཞུང་གིས་ད་རེས་དམིགས་བསལ་གསུམ་བཅུའི་དུས་དྲན་གོང་ནས་བོད་ཀྱི་མགོ་ལོག་ས་ཁུལ་ནང་ད་ལྟ་ནས་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་གནས་ཚུལ་བོད་ནས་ཐོན་བཞིན་འདུག། རྒྱ་ནག་གི་ས་གནས་ཉེན་རྟོག་པས་མགོ་ལོག་ཁུལ་གྱི་འབར་མ་ཡུལ་ཚོ་དང་གཅིག་སྒྲིལ་ཡུལ་ཚོ། རྒྱ་ཆུང་སྒོ་བཅས་སུ་དམ་དྲག་ཆེན་པོ་བྱེད་བཞིན་འདུག་པ་མ་ཟད། ཁྲོ་བོ་རྭ་རྒྱ་ཟམ་པ་དང་ལམ་ཆེན་སོགས་སུ་ས་གནས་བབས་ཚུགས་མང་པོའི་སར་རྒྱ་ནག་གཞུང་གི་ཉེན་རྟོག་སྐོར་ཆ་དམག་མིས་ཞིབ་བཤེར་བབས་ཚུགས་ཆེད་འཛུགས་ཀྱིས་བོད་མི་འགྲོ་སྐྱོད་བྱེད་མཁན་ཚོར་ཞིབ་བཤེར་སོགས་བྱས་ཏེ། བོད་མིའི་འགྲོ་སྡོད་རང་དབང་ཐོབ་ཐང་ཐོག་དམ་དྲག་ཤུགས་ཆེ་རུ་བཏང་བཞག། གནས་ཚུལ་འདི་རྒྱུས་ལོན་གནང་མཁན་སུད་སི་ཁུལ་གནས་བཞུགས་གནང་མཁན་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། མགོ་ལོག་ཁུལ་ད་ཕན་བོད་མི་བཞིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། བཞིའི་ནང་ནས་གསུམ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། གཅིག་གི་གནས་སྟངས་ཇི་ཆགས་སུས་ཀྱང་ཤེས་རྟོགས་མེད་པ་རེད། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་གྲོས་གླེང་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་པའི་སྐོར། རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་2ནས་བཟུང་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གདན་ས་གྲྭ་ཚང་ཁག་ནས་མཁས་པ་དང་དགེ་བཙུན་བཅས་ཞལ་གྲངས་100ལྷག་ཙམ་ཞིག་བསྐོང་ཚོགས་ཀྱིས་བགྲོ་གླེང་ཚུགས་གནང་ཡོད་པ་རེད། ཁ་ས་བགྲོ་གླེང་ཚོགས་འདུའི་ཐོག་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་འབྲེལ་ཡོད་ཁག་ཅིག་གདན་ཞུས་གནང་འདུག། ཐོག་མར་ཆོས་རིག་དྲུང་ཆེ་མཆོག་གིས་བགྲོ་གླེང་བསྐོང་ཚོགས་གནང་དགོས་པའི་སྐོར་ངོ་སྤྲོད་གནང་པ་དང་། བགྲོ་གླེང་ལྷན་ཚོགས་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ནང་པའི་གཞུང་ལུགས་མདོ་སྔགས་གཉིས་ལ་གསན་བསམ་གནང་དགོས་ན། བོད་བརྒྱུད་ནང་བསྟན་ལས་ལྷག་པ་ཞིག་རྙེད་རྒྱུ་མེད་པར་བརྟེན། གཞིས་བྱེས་གཉིས་སུ་གནས་པའི་བོད་མི་རྣམས་ཀྱིས། རང་གི་ལག་ཏུ་ཡོད་པའི་ནོར་བུ་ཉམས་ཆོད་པའི་ཐོག་ནས་བོད་བརྒྱུད་ནང་བསྟན་ལ་ཤེས་ནས་དད་པ་ཐོབ་པ་ཞིག་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་གནང་འདུག། ད་རེས་བགྲོ་གླེང་འདི་བཞིན་དུས་རྒྱུན་གདན་ས་ཁག་གི་ནང་འཇང་དགུན་ཆོས་དང་རྩོད་རའི་ནང་དྲི་བ་དྲིས་ལན་གནང་སྲོལ་ཡོད་པ་ལྟར་གཞི་བཞག་གནང་གི་ཡོད་པ་ལྟར། བགྲོ་གླེང་གི་ལམ་ནས་གནང་རྒྱུ་ཡིན་ལུགས་ཆོས་རིག་ལས་ཁུངས་ནས་གསལ་བཤད་ཀྱང་གནང་འདུག། ད་ལོའི་བོད་ཀྱི་ལོ་གསར་རྗེས་ཙམ་ནས་ཧི་མ་ལ་ཡའི་རི་རྒྱུད་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་ཁ་བ་ཉིན་མཚན་བསྟུད་མར་བབས་ནས་ས་གནས་མང་ཚོགས་ཀྱི་འཚོ་བར་གྲང་ངར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་འདུག། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་མཁན་མི་སྣ་གཅིག་གིས་གསུང་ཡག་ལ། ལྷག་པར་དུ་བོད་ནུབ་རྒྱུད་དིང་རི་ཁུལ་རོང་ཤར་ས་ཁུལ་དུ་སྟག་ཚང་གྲོང་ཚོ་ནས་ཡིན་པ་མ་བུ་གཉིས་དང་། ཡང་རོང་ཤར་ཁུལ་གྱི་འཆམ་པོ་ཆེ་གྲོང་ཚོ་ནས་ཡིན་པའི་མི་གཉིས་བཅས་ཁྱོན་མི་གྲངས་བཞི་གར་སོང་དང་ཤི་གསོན་ག་རེ་ཆགས་ཡོད་མེད་སུས་ཀྱང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། མི་དེ་རྣམས་ཀྱིས་གངས་བབས་བཞིན་པའི་སྐབས་འབྲོག་སར་འབྲི་གཡག་ལ་ལྟ་རྟོག་གནང་བར་ཕེབས་པ་དང་། ཕྱིར་ནང་ལ་ ལོག་ཐུབ་གནང་མེད་པ་རེད། ཕྱི་ཟླ་3་པའི་ཚེས་2་དང་3་གཉིས་སུ་ས་གནས་མང་ཚོགས་ཀྱིས་གངས་ཁྲོད་འཚོལ་ཐབས་གནང་ཡོད་ཀྱང་རྙེད་མི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་བོད་དོན་ཞུ་གཏུག་ཉིན་མོའི་ཐོག་ཨ་རིའི་ས་གནས་ཁག་ནས་ཞུ་གཏུག་ཆེད་བོད་མི་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་མང་པོ་ཉིན་གྲངས་གཉིས་རིང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པའི་ལས་ཁུངས་ལ་བཅར་ནས་བོད་དོན་ཞུ་སྐུལ་གནང་སོང་། དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ལ་ཨ་ནི་ཨ་རིའི་མངའ་སྡེ་18་ཙམ་ནས་བོད་མི་80་ལྷག་ཙམ་ཞིག་དེར་འདུ་འཛོམས་ཀྱིས་ད་རེས་དེར་རུ་པིན་གྲོས་ཚོགས་ཀྱི་ལྷན་ཁང་དུ་བོད་མི་ཚོ་དེར་འདུ་འཛོམས་གནང་སོང་། འདུ་འཛོམས་གནང་ནས་བོད་མི་ཚོས་ད་བོད་དོན་ལས་འགུལ་སྤེལ་གནང་རྗེས་ཨ་ནི་བོད་དོན་ཞུ་གཏུག་གི་ཉིན་མོ་ཟེར་བྱས་ད་རེས་འདུག་སེ་ལས་འགུལ་ཞིག་སྤེལ་གནང་ཡོད་རེད། ཨ་ནི་དེའི་ཐོག་ལ་འདུག་སེ་ཕེབས་མཁན་གྱི་བོད་མི་རེ་ཟུང་འདུག་སེ་རིམ་པས་བྱས་འདུག་སེ་བཅར་འདྲི་ཞུས་པ་ཡིན། ཉིན་གཉིས་རིང་གི་ལས་འགུལ་འདི་ད་ད་རེས་ཀྱི་ཐེངས་བདུན་པ་འདི་ཆགས་ཀྱི་ཡོད་པ་དང་། འདི་ཡང་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཡིན་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་ཡོད་ལས་བྱེད་བསྟན་ཆོས་ལགས་ཀྱིས་གསུང་གི་འདུག། གཙོ་བོ་དེ་ག་རེ་ཟེར་ན་འབྲེལ་བ་བཟོ་ཡ། ས་གནས་དེ་བོད་དོན་གྱི་གནས་ཚུལ་དེ་ཐག་རིང་པོ་ས་ཆ་ཐག་རིང་པོ་ཅིག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཡོད་རེད། དེ་རོགས་པ་བྱེད་དགོས་ཀྱི་ཡོད་ལབ་བྱས་ནས་མ་ཡིན་པ། སོ་སོའི་ས་གནས་ནང་ལོགས་ལ་ང་རའི་ས་གནས་ཀྱི་མི་ཚོས་ཀྱི་འོས་ཤོག་བླུག་མཁན་འདི་ཚོས་ང་བོད་དོན་ལས་ཀ་བྱེད་དགོས་ཡོད་ལབ་ཀྱི་འདུག། འདི་བྱས་ན་ང་བོད་དོན་ལས་ཀ་བྱེད་དགོས་རེད་ལབ་བྱས་ནས་བོད་དོན་གྱི་འབྲེལ་བ་འདི་ཐག་ཉེ་རུ་བཏང་ཡ་ལས་ཁུངས་འདི་ཚོ་མཉམ་དུ་འདི་འབད་བརྩོན་གཙོ་བོ་འདི་ཆགས་ཀྱི་ཡོད་རེད། Occupation. For example, the Thurgo Tenzin La, who was actually abducted two or five years ago, and we don't know where he is right now. སྐབས་དེར་ནི་ས་གནས་ཁག་གི་འཐུས་མི་ཚོས་ད་སོ་སོའི་ས་གནས་གྲོས་ཚོགས་ཀྱི་འཐུས་མིའི་ཁྲོད་དུ་དངོས་སུ་བཅར་ནས་ད་ཞུ་གཏུག་གནང་གི་ཡོད་པ་ལྟར། ད་ཀ་ལི་ཧྥོར་ནི་ཡ་ནས་ཕེབས་པའི་འཐུས་མི་བསྟན་འཛིན་ལགས་ཀྱིས་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བའི་རྗེས་ཁོང་རྣམ་པས་བོད་དོན་ཐད་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་གནང་གི་ཡོད་པའི་སྐོར་ངོ་སྤྲོད་གནང་བྱུང་། ད་ཅིག་ང་རང་ཚོ་ཕ་གི་ཁོ་རང་ཚོའི་གྲོས་ཚོགས་འཐུས་མི་ཚོ་ལས་བྱེད་དེ་ཚོ་མཇལ་བའི་སྐབས་ལ་ཡ་དངོས་གནས་ཁོ་རང་དགའ་བོའི་ངང་ནས་ཅིག་ཨ་རི་གི་མི་སེར་ཅིག་ཡིན་པའི་ཆ་ནས་ཁོ་རང་ཚོས་ཀྱི་ད་འདི་ལ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། མི་སེར་ཅིག་གིས་དོ་སྣང་ཅིག་བྱས་བྱས་ཕྱི་སྲིད་ཀྱི་གནད་དོན་ཙམ་མ་ཡིན་པ། སོ་སོའི་ཨ་རིའི་ནང་བཞུགས་མཁན་ཅིག་ཡིན་པའི་ཆ་ནས་ཨ་རིའི་མི་སེར་ཅིག་གི་གནད་དོན་ཅིག་ཡིན་བསམ་གྱིས་ཁོ་རང་ཚོས་དོ་སྣང་ཅིག་སླེབས་བྱས་ཞུ་གཏུག་བྱེད་ག་ཕེབས་ཀྱི་འདུག་བསམ་གྱིས་དོ་སྣང་ཆེན་པོ་ཞེ་པོ་བྱས། ཨ་ནི་རྒྱབ་སྐྱོར་ཡང་མུ་མཐུད་བྱས་ད་ལྟ་བར་དུ་གནང་ཡོད་རེད་རོ། མུ་མཐུད་བྱས་ཁོ་རང་ཚོ་དཔེ་མི་སྲིད་ཡག་པོ་གནང་འདུག་ཞུ་ཡ། ཡང་ཀ་ལི་ཧྥོར་ནི་ཡ་ནས་ཕེབས་པའི་བུ་མོ་ངག་དབང་ཆོས་ཉིད་ལགས་ཀྱིས་གསུངས་ན། ཀན་ཊི་རི་གང་ཡིན་ནའི་ནེ་ཤན་གང་ཡིན་ནའི་ང་ཚོ་པྲེ་སི་ཌེན་ཊི་ཨོ་བྷ་མ་གིས། ཨ་རིའི་སྲིད་འཛིན་མཆོག་ནས་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བའི་ཐོག་ནས་སྡུག་སྦྱོང་མནར་གཅོད་གཏོང་མཁན་ཚོ་ཐེར་འདོན་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་གསུངས་བྱུང་། དེ་ནས་ཡང་ས་གནས་ཁག་ནས་ཕེབས་པའི་ཨ་ནི་སྐུ་ཚབ་འཐུས་མི་ཁག་ལ་ད་རེས་ཀྱི་ལས་འགུལ་འདི་གལ་འགངས་ཆེན་པོ་ག་འདྲས་ཅིག་ཆགས་ཀྱི་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པ་ཡིན། ཕན་འབྲས་ཆེན་པོ་རེད་ཤག་དཔེ་མཚོན་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་སྔོན་མ་བཙོན་ཁང་ནང་བསྡད་པའི་སྐབས་ལ་ཡང་ཕྱི་ཕྱོགས་ཀྱི་ལས་འགུལ་དེ་འདྲས་སྤེལ་གནང་པའི་ཅིག་གཞུང་ལ་ཡང་ཞུ་འབོད་གནང་ཡག་གི་ལས་འགུལ་དེ་འདྲས་བཀའ་དྲིན་གྱིས་ཡང་ཅིག་བཙོན་ཁང་ནང་ལོགས་ཉི་མ་གཅིག་གི་ཁ་ལག་ལས་མ་ཞུ་ན་ཡག་འགྲོ་ཡག་སོགས་ལ་དེ་འདྲས་ཅིག་གནས་ཚུལ་ཆུང་ཆུང་ཡིན་ནའི་ལས་ཅིག་ཕན་འབྲས་ཞེ་དྲག་ཐོན་གྱི་འདུག་ཞུས་ཙང་ནི་ལས་འགུལ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མུ་མཐུད་ནས་གནས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་འདོད་བྱུང་། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་མོས་མེད་པ་འདི་གའི་སྐོར་ལ་ཨ་ནི་དཔོན་རིགས་ཁག་ངོ་དང་ངོ་ཐུག་ནས་གནས་ཚུལ་འདི་གའི་གསལ་པོ་ཞུ་ཡས་ལ་བརྟེན་ནས་ཨ་ནི་འདི་ད་རེས་ཀྱི་འདི་བཅར་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡིན། འདི་གལ་ཆེན་པོ་འདུག་ག་རེ་ཟེར་ན། ང་ཚོ་ཚང་མ་བོད་ཀྱི་རང་དབང་དང་དེ་རག་ཡ་དེ་ང་ཚོའི་དེ་ཞེ་པོ་གལ་ཆེན་པོ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དབྱངས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བོད་དང་འབྲེལ་བའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུས་ཚར་བའི་མཚམས་འདིར་རྒྱ་གར་གྱི་གསར་འགྱུར་ཅིག་ཞུ་ཡས་ཡོད། ཡུན་རིང་ངང་སྒུག་བྱས་པའི་རྒྱ་གར་གྱི་2015་ལོའི་ལོ་འཁོར་སྔོན་རྩིས་འཆར་གཞི་གཏན་འབེབས་བྱུང་ཡོད་ན་ཡང་མང་པོ་ཞིག་གིས་ཐོག་མའི་རེ་བ་ཆེན་པོ་གནང་པ་ནང་བཞིན་བྱུང་མེད་པ་རེད། རྒྱ་གར་གྱི་ལོ་འཁོར་སྔོན་རྩིས་འཆར་གཞི་དེའི་ནང་མང་ཚོགས་ཀྱི་ལས་ཀའི་གོ་སྐབས་བཟང་དུ་བཏང་ནས་དཀའ་ངལ་སེལ་ཐུབ་པའི་ཆ་རྐྱེན་མེད་ཅིང་། རྒྱ་གར་རྒྱལ་ཡོངས་ཀྱི་ནང་མི་འབོར་ས་ཡ་700་ཙམ་གྱི་འཚོ་བའི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་དེ་རྣམས་ལ་ལས་ཀའི་གོ་སྐབས་བཟང་བ་བྱུང་ན་དཔལ་འབྱོར་གྱི་གནས་སྟངས་ཡག་ཏུ་འགྲོ་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། ལོ་ལྟར་རྒྱ་གར་གྱི་གཞོན་སྐྱེས་ས་ཡ་13་སློབ་གྲྭ་ཐོན་ནས་ལས་ཀའི་གོ་སྐབས་འཚོལ་བཞིན་ཡོད་པ་ཚོར་རྒྱ་གར་དབུས་གཞུང་གིས་ལས་ཀའི་གོ་སྐབས་གསར་པ་ངེས་པར་དུ་བསྐྲུན་གནང་དགོས་ཀྱི་ཡོད་པ་རེད། དེ་སྔོན་2005་ནས་2010་བར་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་མཐོ་པོ་ཡོད་པའི་སྐབས་སུ་ཡང་ལོ་གཅིག་གི་ནང་ལས་ཀའི་གོ་སྐབས་གསར་པ་ས་ཡ་5་དང་ཕྱེད་ཀ་མ་གཏོགས་བསྐྲུན་ཐུབ་མེད་སྟབས། ད་ལྟའི་སྐབས་ལས་ཀའི་གོ་སྐབས་དང་ལས་ཀ་འཚོལ་མཁན་གྱི་དབར་གྱི་གྲངས་ཚད་ལ་ཁྱད་པར་ཆེན་པོ་ཡོད། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་གསར་པའི་འབྱུང་འགྱུར་ལོའི་འབྱུང་སྲུང་སྔོན་རྩིས་སྐོར་སྤེན་པ་སྟོབས་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་དབར་དཔྱད་གླེང་གནང་གི་རེད། དེ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་བརྗོད་གཞི་དེ་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་གསར་པའི་འབྱུང་འགྱུར་ལོའི་སྔོན་རྩིས་སྐོར་ལ་ཡིན། དཔྱད་གླེང་ལེའི་ནང་ལ་ཡང་མཉམ་ཞུགས་གནང་མཁན་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཕེབས་ཡོད། ཚེ་བརྟན་ལགས་ཐུགས་རྗེ་གནང་། ལགས་ལགས། ཚེ་བརྟན་ལགས་ད་ལྟ་རྒྱ་གར་གྱི་སྲིད་གཞུང་གསར་པའི་གི་ད་ལོ་འཁོར་སྙན་ཐོ་འབྱོར་བ། ལགས་རེད། འདི་སྟོན་ཕྱོགས་ཀྱི་ཐོག་ལ་ཡང་ཨ་ནི་རྒྱ་གར་ནང་ལ་ད་ཅིག་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་ད་སྔོན་ནས་བྱུང་ཡོད་པ་རེད། ལགས་རེད། ལགས། ད་གཟའ་སྤེན་པའི་ཉིན་མོ་དེ་ཨ་ནི་ཕྱི་སྲིད་ག་ཚོད་རེད་ད། ནོར་སྲིད་བློན་ཆེན་ཇེ་ཊི་ལི་མཆོག་གིས་ད་སྙན་ཐོ་དེ་འདོན་སྤེལ་གནང་པའི་སྐབས་ལ་ཡང་ད་རྒྱ་གར་མི་ཚོ་གིས་ཐོག་མར་ཨ་ལེ་ཅིག་ཀོང་རེས་ཚོགས་པའི་གིས་ཟིན་པའི་གི་ཅིག་སྔོན་མ་གི་སྔོན་དུ་དང་ད་རེས་འདིའི་བར་ལ་ཧ་ལས་པའི་ཅིག་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པའི་རེ་བ་བྱས་ཡོད་རེད། དེ་འདྲའི་རིགས་དམིགས་བསལ་ཐོན་མེད་པ་ཞིག་གཟིགས་འདུག་ཨང་། ལགས་རེད། ད་རྒྱ་གར་གྱི་ལོ་འཁོར་སྔོན་རྩིས་འཆར་གཞི་འདི་ལོ་རེ་བསྟར་ཆགས་བྱས་ནས་རྒྱ་གར་གྱི་དཔལ་འབྱོར་བློན་ཆེན་གྱི་ཐོག་ནས་གྲོས་ཚོགས་སུ་སྙན་སེང་ཞུ་དགོས་ཀྱི་ཡོད་རེད། སོང་ཙང་ད་སྔོན་རྩིས་ཟེར་གྱི་གསུང་དུས་ཨ་ནི་འབྱུང་འགྱུར་གྱི་ལོའི་ནང་ལ་ད་ཚོད་དཔག་གནང་བའི་རྩིས་ཁྲ་ཅིག་རེད་མ་གཏོགས་འདི་ཡང་དངུལ་དངུལ་རྐྱང་རང་གི་རྩིས་ཅིག་ཆགས་ཀྱི་ཡོད་མ་རེད། སོང་ཙང་ད་འདི་འཆར་གཞི་རང་རེད། འཆར་གཞི་དེ་ཡིན་ན་ཡང་གྲོས་ཚོགས་ཐོག་ལ་སྙན་སེང་ཞུས་པའི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་བཀའ་འཁྲོལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ཨ་རུན་ཇེ་ཊི་ལི་མཆོག་གིས་གྲོས་ཚོགས་སུ་སྙན་སེང་ཞུས་པ་རེད། དེ་ཡིན་ན་ཡང་སྙན་སེང་ཞུས་པའི་སྐབས་སུ་ཨ་ནི་མི་མང་ད་མང་ཆེ་བས་དེ་ཐུགས་བློ་ཚིམ་པ་ཞིག་འདུག་ཅེས་བྱས། ད་མི་མང་གི་བསམ་ཚུལ་བསྡུ་ལེན་གནང་པའི་སྐབས་དེ་ཐུགས་བློ་ཚིམ་པ་ཞིག་འདུག་དེ་གསུང་གི་ཡོད་རེད། ཡིན་ན་ཡང་དཔལ་འབྱོར་ཉམས་ཞིབ་པ་ཚོས་འདི་ཐོག་ལ་དགོངས་བཞེས་གནང་ཡོང་དུས། ད་ལོ་འདིའི་ནང་ལ་རྡོ་སྣུམ་གྱི་རིན་གོང་དེ་ཤིན་ཏུ་དམའ་པོ་ཆགས་པ་སོང་ཙང་། དེ་ལ་གཞིགས་པའི་རྒྱ་གར་ལྟ་བུའི་ཡུལ་གྲུ་ལ་ཁེ་ཕན་ཤིན་ཏུ་ཆེན་པོ་ཐོབ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཁེ་ཕན་ཆེན་པོ་ཐོབ་པ་དང་དངུལ་མང་པོ་ཞེ་པོ་ཅིག་གསོག་འཇོག་ཐུབ་ཡོད་རེད་དེ། དེ་ལ་གཞིགས་པའི་ཨ་ནི་དཔལ་འབྱོར་འཕེལ་རྒྱས་ཀྱི་སྔོན་རྩིས་ཅིག་གཏན་འབེབས་གནང་ཐུབ་མ་སོང་ཟེར་འདྲ་གསུང་མཁན་རིགས་ཅིག་འདུག་བ། ག་ན་རང་རེད། རྒྱ་གར་གྱི་ད་ལྟ་ཅིག་གི་དཔལ་འབྱོར་གྱི་གནས་སྟངས་སྤྱི་རེད། ལྷག་པར་དུ་ད་ལྟ་སྐབས་སུ་བབས་པའི་འབྱུང་འགྱུར་སྔོན་རྩིས་འདིའི་སྐོར་ལ་ཡང་ད་ཡང་རྒྱ་གར་གྱི་མི་མང་སྤྱི་རེད། ལྷག་པར་དུ་ཉམས་ཞིབ་བྱེད་མཁན་ཚོས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་ན་ནིང་ལོའི་ཕྱི་ཟླ་5་པའི་ནང་ལ་ཡང་མོ་དི་མཆོག་ཨ་ནི་ད་རྒྱལ་ཁ་མཐོན་པོ་ཞེ་པོ་ཐོབ་པ་དེ་ཨ་ནི་ས་ཡོམ་བརྒྱབ་པ་དང་འདྲ་པོ་ཅིག་རེད། ཡིན་ནའི་དེ་བྱས་པ་ནང་བཞིན་ད་ལྟ་ཀོང་རེས་ཚོགས་པ་གཙོ་བོ་བྱས་པའི་ཕྱོགས་འགལ་ཚོགས་པ་ཚོ་གིས་ད་ད་རིང་གི་སྔོན་རྩིས་འདིའི་ནང་ལ་ཡང་ཞེ་པོ་ཅིག་འགྱུར་བ་གཏང་གི་རེད་བསམ་པའི་གི་ད་ལྷག་པར་དུ་ཨ་ནི་མོ་དི་གི་ད་ལངས་ཕྱོགས་འདི་ག་ཟེར་ན་མ་རྩའི་རིང་ལུགས་ཡ་གཙོ་བོ་བཟུང་མཁན་དེ་འདྲ་ཞིག་མི་བྱུང་སོང་ཙང་ཁོང་གིས་འདིའི་ནང་ལ་ད་ཀོང་རེས་ཚོགས་པའི་གི་བྱམས་སྐྱོང་བྱས་པའི་ཀོང་རེས་ཚོགས་པས་བྱམས་སྐྱོང་བྱས་པའི་གང་ལྟར་ད་ཉམ་ཐག་མི་མང་ཚོ་ལ་ཡང་ཕལ་ཆེར་དེ་ཚོ་གཟིགས་རྟོག་གནང་གི་མ་རེད་ཟེར་བ་འདྲ་བྱས་བྱས་གང་ལྟར་ད་ལྟའི་སྔོན་རྩིས་དེའི་ནང་ལ་ཡང་ས་འགུལ་ཆུང་ཆུང་ཅིག་ཐེབས་པའི་བཟོ་ཞིག་འདུག་གསུངས་འདུག་བ། ལགས་རེད་ལགས་རེད། དེ་ནི་རྩ་བའི་འདི་འདྲའི་གསུང་མཁན་རིགས་ཅིག་ཡོད་རེད། དེ་ནི་སྔོན་རྩིས་ཁྱོན་ཡོངས་ལ་གཟིགས་གནང་པ་ཡིན་པ་ཡིན་ན། སྔོན་རྩིས་ཀྱི་ད་གཏོང་དང་ཡོང་གཉིས་དེ་ཚོ་སྒྲིག་གནང་གི་ཡོད་རེད། སོང་ཙང་ད་གཏོང་ཡོང་ནང་ནས་གཏོང་གི་ནང་ནས་ད་འགྲོ་སོང་གཏོང་ཡས་འདིའི་ཐོག་ལ་གཞུང་གིས་བརྒྱ་ཆ་16་མི་མང་ལ་གུན་གསབ་ཀྱི་ཆེད་དུ་གཏོང་གི་ཡོད་རེད། སོང་ཙང་འདི་བརྒྱ་ཆ་ཧ་ཅང་མཐོ་པོ་རེད། ད་བརྒྱ་ཆ་འདི་ཐད་ག་ལ་གང་འཚམ་ཅིག་མར་གཅོག་ཆ་གནང་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་ན་ཡང་འདི་གཅོག་ཆ་གནང་གི་གནང་ཡོད་མ་རེད། གཅོག་ཆ་མི་གནང་བའི་རྒྱུ་མཚན་གཙོ་བོ་འདི། འབྱུང་འགྱུར་སླར་ཡང་འོས་བསྡུ་གནང་པའི་སྐབས་ལ་འོས་འཕེན་པ་བརྒྱ་ཆ་མང་ང་འདི་ཨ་ནི་ཉམ་ཐག་མི་མང་དང་འབྲིང་རིམ་མི་མང་དེ་ཚོ་ཆགས་ཀྱི་ཡོད་རེད་མ་གཏོགས་འབྱོར་ལྡན་མི་མང་གི་འོས་ཤོག་འདི་ཉུང་བ་རེད། སོང་ཙང་དེ་འདྲ་ཡིན་པའི་ཆ་ནས་དེ་ད་ལྟའི་BJP་གི་སྲིད་གཞུང་གི་ཐོག་ནས་ཉམ་ཐག་མི་མང་དང་འབྲིང་རིམ་མི་མང་ཐོག་ལ་ད་ཅིག་སོ་ནམ་ཞིང་ལས་ཀྱི་ཚ་ལུད་ལ་གུན་གསབ་གནང་ཡ་ལ་སོགས་པ། བཟའ་བཅའ་ལ་གུན་གསབ་གནང་ཡ་ལ་སོགས་པ་དེ་ཚོ་གཅོག་ཆ་གནང་ཡོད་མ་རེད། ད་ཡིན་ན་ཡང་ད་རེས་རྒྱ་གར་གཞུང་གི་སྔོན་རྩིས་དེའི་ནང་ལ་ཁེ་གཉེར་ལས་ཁང་ཚོ་ལ་གཙང་ཁེའི་ཁེ་འབབ་འདི་ད་དེ་སྔོན་བརྒྱ་ཆ་30་ཐམ་པ་ཕུལ་དགོས་ཀྱི་ཡོད་རེད་དེ་གཞུང་ཁྲལ། ཡིན་ན་ཡང་ད་ལྟའི་ཆ་ལ་བརྒྱ་ཆ་25་ལ་མར་ཆག་པ་རེད། དེ་བྱས་ཡོང་དུས་ད་ཏན་ཏན་ཁེ་གཉེར་ལས་ཁང་འབྱོར་ལྡན་གྲལ་རིམ་ལ་ཁེ་ཕན་ཆེན་པོ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་དེའི་རྒྱུ་མཚན་གཙོ་བོ་རེད་དེ། ཨ་ནི་རྒྱ་གར་འདི་ད་མྱུར་ནས་མྱུར་དུ་ང་ཚོས་འཕེལ་རྒྱས་དུ་འགྲོ་དགོས་ཀྱི་འདུག་དེ་འདྲས་སོང་ཙང་ད་ཕྱིའི་རྒྱལ་ཁབ་ནས་མ་རྩ་འཛུགས་འཇོག་མ་བྱུང་བ་ཡིན་ན་ང་ཚོས་འཕེལ་རྒྱས་དུ་ཡོང་གི་མ་རེད། ཕྱིའི་རྒྱལ་ཁབ་ནས་མ་རྩ་འཛུགས་འཇོག་ཡོང་བའི་ཆེད་དུ་ང་ཚོས་ཨ་ནི་ཁེ་གཉེར་ལས་ཁང་ཁག་གི་གཙང་ཁེའི་བརྒྱ་ཆའི་གཞུང་ཁྲལ་གྱི་འབབ་དེ་མར་བཅག་པ་ཡིན་ཟེར་གྱི་འདི་རྗེས་འགྲེལ་བཤད་གནང་གི་ཡོད་རེད་ལ། དེ་དང་ཕྱོགས་མཚུངས་ད་རྒྱ་གར་གཞུང་གིས་གཉེར་བའི་དཔེར་ན་རྡོ་སོལ་གྱི་གཏེར་སྔོག་འདོན་ལ་སོགས་པ་དེ་ཚོའི་ལས་གྲྭ་དེ་ཚོ་རྒྱ་གར་གཞུང་རང་གིས་ཐད་ཀར་ གཉེར་བྱས་སྟངས་འཛིན་གནང་གི་ཡོད་རེད། དེ་ཚོའི་རིགས་དེ་ད་རིམ་པས་སྒེར་བདག་ཅན་ལ་བསྒྱུར་གྱི་ཡིན། དེ་ཡང་ཨ་ནི་ཕྱིའི་རྒྱལ་ཁབ་ཁག་ནས་མ་རྩ་འཛུགས་ཆོག་ཡོད་པ་ཡིན་ན་49%བར་དུ་ཨ་ནི་ཉོ་ཆོག་པའི་ཁྲིམས་ཡིག་གཏན་འབེབས་བྱེད་ཀྱི་ཡིན་ཟེར། ད་དེ་ཚོ་འགྱུར་བ་ཆེན་པོ་རེད། ག་རང་རེད། ད་ལྟ་རྒྱ་གར་གྱི་འབྱུང་རྩ་སྔོན་རྩིས་དེའི་ནང་ལ་དངོས་གནས་ད་ཅིག་གི་འདས་པའི་ལོའི་ནང་ལ་ཡ་ཅིག་ད་དཔལ་འབྱོར་གྱི་འཕེལ་ཚད་དང་ཅིག་ཡར་རྒྱས་འགྲོ་ཡ་གི་ཅིག་ཚད་འབྱོར་བ་དེ་འཇལ་ཡས་ཀྱི་ལམ་ལུགས་ཅིག་ཡོད་པ་རེད། ཡིན་ནའི་ད་ཆ་སྐབས་སུ་བབ་པ་ལ་ཡ་ཨ་ནི་ཉེ་བའི་ཆར་རྒྱ་གར་གཞུང་གིས་ད་ཡང་ཅིག་ཚད་འཇལ་སྟངས་དེ་ཡང་ཅིག་འགྱུར་བ་བཏང་བྱས་ནས་འདི་བཏང་པའི་གཞིར་བཟུང་བྱས་པ་ཡིན་ན་ཧ་ལམ་ད་རྒྱ་གར་གྱི་དཔལ་འབྱོར་མགྱོགས་ག་ཚོད་དེ་མྱུར་ཚད་དེ་རྒྱ་ནག་ལས་ལྷག་པའི་ཡག་ག་ཅིག་ཡོད་པ་ཅིག་དང་། ལྷག་པར་དུ་ཨ་ནི་བས་ད་ཅིག་གི་འཛམ་བུ་གླིང་རྒྱལ་ཁབ་ད་དེ་ག་ཚོད་ཡོད་རེད། དེའི་ནང་ནས་དཔལ་འབྱོར་འཕེལ་རྒྱས་ཨ་ནི་བས་འགྲོ་ཡ་གི་མྱུར་ཤོས་ཅིག་ཡིན་པ་ཅིག་ལ་ཡ་ཨ་ནི་ཅིག་རྒྱ་གར་དེ་ཆགས་ཡོད་ཟེར་གསུངས་ཡོད་རེད། དེ་ཙམ་མ་ཟད་ཨ་ནི་ད་ཅིག་གི་ད་རྒྱ་གར་གྱི་དེ་འཕེལ་ཚད་དེ་དཔལ་འབྱོར་འཕེལ་ཚད་དེ་ལྡབ་གཅིག་པའི་འཕར་ཆ་འགྲོ་ཡ་གི་རེ་བ་ཡོད་རེད་ཟེར་གསུངས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེའི་ནང་ལ་ད་རྩ་བའི་ཅིག་དཔལ་འབྱོར་འཕེལ་རྒྱས་ཡིན་པ་ཆ་བཞག་དེའི་ཐོག་ལ་ཡ་དཔེར་ན་ཅིག་དཔེ་མཚོན་རུ་གཅིག་བྱས་པ་ཡིན་ན་ཨ་ནི་ཨ་རུན་ཇེ་ཊི་ལི་མཆོག་གིས་གསུང་ཡ་བྱས་པ་ཡིན་ན་ད་མ་འོངས་པའི་ལོ་7ནང་ལ་ཡ་ཨ་ནི་རྒྱ་གར་གྱི་ད་མི་ས་ཡ་ག་ཚོད་མི་ཐེར་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་རེད་པ། ད་ལྷག་ཕྱེད་ཀ་མན་ཙམ་ཡོད་རེད་པ། དེ་གས་ཀྱི་ཁྱིམ་ཚང་ཚང་མའི་ནང་ལ་ཡ་ད་འཐུང་ཆུ་གཙང་མ་མཁོ་སྒྲུབ་ཐུབ་པ་དང་ཨ་ནི་ཆུ་ཚོད་24འི་རིང་ལ་ཡ་གློག་གི་མཐུན་རྐྱེན་ཡོད་པ་ཅིག་བཟོ་གི་ཡིན་ཟེར་བ་དེ་འདྲའི་གནས་སུ་ ལགས་རེད། ད་དམིགས་ཡུལ་ཆེན་པོ་མི་འགྲོ། ལགས་རེད། ལགས་རེད། ལགས། ད་དེ་ཚོ་དམིགས་ཚད་ཆེན་པོ་ཞེ་པོ་ཅིག་བཞག་གནང་ཡོད་རེད་དེ། ཡིན་ན་ཡང་དེ་བཞིན་གོང་དུ་གསུངས་པའི་དཔལ་འབྱོར་འཕེལ་རྒྱས་འདི་ཏན་ཏན་འདི་ལོའི་ལོ་ལ་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་དེ་7.4%ཙམ་ཡོང་གི་རེད་འདི་ཚོད་དཔག་གནང་ཡོད་རེད། ད་འབྱུང་འགྱུར་ཨ་ནི་ཕྱི་ལོ་2014ནས་ཕྱི་ལོ་2015ལོའི་རྩིས་ལོ་འདིའི་ནང་ལ་དཔལ་འབྱོར་འཕེལ་རྒྱས་དེ་8%ནས་8 དང་ཕྱེད་ཀ་བར་དུ་ཡོང་གི་འདུག་དེ་འདྲ་ཡིན་དུས་ཏན་ཏན་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ད་ད་ཆ་7 དང་ཕྱེད་ཀ་ལོངས་མ་ལོངས་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པའི་ཡང་མིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཀྱི་ནང་ནས་ཨ་ནི་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་དེ་ཆེ་ཤོས་ཅིག་ཆགས་ཀྱི་རེད། ད་ཅིག་རྒྱལ་ཁབ་ཆུང་ངུ་དེ་འདྲ་མང་པོ་ཡོད་རེད། ད་ལྟ་ང་ཚོ་བཀའ་མོལ་འདི་རྒྱལ་ཁབ་ཆེ་གྲས་གྲས་ནས་ལྷག་པར་དུ་བྷི་རིག་ཞེས་པའི་ད་རྒྱལ་ཁབ་བཞི་ཅིག་ཡོད་རེད། དེའི་ནང་ནས་ནང་ཁུལ་བསྡུར་བ་ཡིན་པ་ཡིན་ན་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་དེ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ལྟའི་ན་རེན་དྲ་མོ་དི་མཆོག་གིས་བཟུང་པའི་དབུས་གཞུང་གི་འབོད་ཚིག་ཀྱང་ད་འཕུར་ནས་འགྲོ་ཞེས་བྱས་དཔལ་འབྱོར་འཕེལ་རྒྱས་དེ་འཕུར་ནས་འགྲོ་ཞེས་དེ་གསུང་གི་ཡོད་རེད། ལགས་སོ། ད་ལྟ་ད་དཔལ་འབྱོར་གྱི་འབྱུང་རྩ་སྔོན་རྩིས་དེའི་ཐོག་ལ་ཡང་ཅིག་གནད་དོན་མང་པོ་ཅིག་ཡོད་རེད། ད་ལྟ་ང་དུས་ཚོད་ཀྱི་རྐྱེན་པས་ད་དཔལ་འབྱོར་མར་མདོར་བསྡུས་ཞུས་པ་ཡིན་ན་ད་རྒྱ་གར་དེ་སྤྱིར་བཏང་གཅིག་ནས་ཉམ་ཐག་རྒྱལ་ཁབ་ཅིག་ཡང་སྔོན་མ་ནས་ཆགས་བསྡད་ཡོད་རེད། ཡིན་ནའི་ད་ཆ་ཡར་རྒྱས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་ཅིག་གི་ཉམ་ཐག་དེ་ག་ཡར་བསྐྱབས་པ་ལ་ཡང་ད་དཔལ་འབྱོར་དགོས་ཀྱི་ཡོད་རེད། ཡིན་ནའི་རྒྱ་གར་དེ་ཡང་དེང་སང་མཚོན་ཆ་ཉོ་མཁན་གྱི་རྒྱལ་ཁབ་བོད་ནས་ཆེ་ཤོས་ཅིག་ཆགས་ཤག་ཟེར་དེ་འདྲས་གསུངས་པ་དེ་འདྲས་ནས་མཚོན་ནས་དེ་ལ་ཡང་ཅིག་གི་ཨ་ནི་མི་མང་དང་དཔྱད་ཞིབ་པ་ཚོས་དགོངས་ཚུལ་ག་འདྲས་བྱས་པ་ཡིན་ན་འདི་མདོར་བསྡུས་ཅིག་གསུང་རོགས་གནང་། ལགས་རེད། ད་དེ་རྒྱ་གར་གྱི་དཔེར་ན་ཨ་རིའི་ཌོ་ལར་ཐེར་འབུམ་40ཙམ་ཨ་ནི་བདེ་སྲུང་གི་ཆེད་དུ་གཏོང་གི་གསུང་གི་ཡོད་རེད། དེ་གསུང་གི་རྒྱུ་མཚན་གཙོ་བོ་དེ་ཁྲི་ད་ག་རང་རྒྱ་ནག་ཡོད་སོང་ཙང་ད་རྒྱ་ནག་གི་བདེ་སྲུང་གི་ཐོག་ལ་དངུལ་གྲོན་ཆེན་པོ་ཞེ་པོ་ཅིག་ལོ་རེ་བསྟར་ཆགས་བྱས་བྱས་ལྡབ་ནས་ལྡབ་སྤར་བྱས་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་སོང་ཙང་རྒྱ་གར་གྱི་རྒྱལ་ཁབ་ཀྱི་བདེ་སྲུང་ཆེད་དུ་ད་དངུལ་གྲོན་ལྡང་མིན་ལ་མ་ལྟོས་པའི་གཏོང་དགོས་ཡ་དེ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ད་རྒྱ་གར་གཏོང་དགོས་རྒྱུ་མཚན་གཙོ་བོ་དེ་རྒྱ་ནག་ཡིན་ཟེར་བྱས་རྒྱ་གར་གྱི་ད་ཕྱི་གསལ་ནང་གསལ་གསུང་གི་འདུག་ག། ཚེ་ལགས་ད་དེ་འདྲས་ཟེར་བྱས་གང་ལྟར་རྒྱ་གར་གྱི་ད་རིང་གི་མོ་དི་སྲིད་གཞུང་གིས་ད་གསར་དུ་འགྲེམས་སྤེལ་གནང་པའི་སྔོན་རྩིས་དེའི་ནང་ལ་ཡ་ད་ཉམ་ཐག་མི་མང་ཚོ་ལ་ཡ་ཅིག་ཕན་པའི་ད་ལས་འཆར་མང་པོ་ཅིག་ཡོད་རེད་ཟེར་བྱས་ད་འདི་བྱས་ད་གསར་འགྱུར་ནང་འཁོད་འདུག་དེའི་ནང་ནས་ལྷག་པར་དུ་ད་རྒྱ་ཅིག་དཔེ་མཚོན་ཅིག་ཞུས་པ་ཡིན་ན་རྒྱ་གར་གྱི་ཨན་པའི་ད་འཛམ་བུ་གླིང་གི་དཔལ་འབྱོར་གྱི་ད་ཕུགས་བརྟན་གཙོ་བོ་ཅིག་གསེར་ཆགས་ཀྱི་ཡོད་རེད། རྒྱ་གར་མི་མང་ཚོ་གསེར་ལ་ཞེ་པོ་ཞིག་དགའ་པོ་ཡིན་པ་ཅིག་དང་ཨ་ནི་རྒྱ་གར་འཛམ་བུ་གླིང་གི་ད་གསེར་གྱི་ཕོན་ཆེན་ཞིག་རྒྱ་གར་མི་མང་གི་ད་ཅིག་གི་ཁྱིམ་ཚང་ནང་ཡོད་པ་ཅིག་ལ་ཡ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ཡིན་ནའི་ད་རིང་ཇེ་ཊི་ལི་གི་སྲིད་གཞུང་ག་ཚོད་རེད། སྲིད་གཞུང་གི་མོ་དི་སྲིད་གཞུང་གི་སྔོན་རྩིས་གསར་པ་དེའི་ནང་ལ་ཡ་ད་རྒྱ་གར་མི་མང་ཚོས་གསེར་དེ་ཨན་པའི་ལག་ཁང་པ་ནང་ནས་ཚུར་བཏོན་ནས་དངུལ་ཁང་ནང་ལ་བཞག་དགོས་འདུག་དངུལ་ཁང་ནང་བཞག་ནས་ཨ་ནི་དེ་ནས་ཨན་པའི་སྐྱེད་འབབ་དགོས་རེད། སྐྱེད་དེ་ཨ་ནི་དེ་ནས་སོ་སོ་རང་ལ་ཡ་དངུལ་དགོས་ཀྱི་ཡོད། དེ་ནས་གཡར་ན་འགྲིག་གི་རེད་ཟེར་དེ་འདྲས་སོགས་ཨ་ནི་ཅིག་ད་ལས་འཆར་ཁ་ཤས་ཅིག་དཔེ་གསར་མ་རེད་པས། ལགས་རེད། ད་ལྟ་དངུལ་གྱི་ཚོད་དེ་ཏན་ཏན་གནས་ཚུལ་ད་ག་རང་ཆགས་ཀྱི་ཡོད་རེད། ལྷག་པར་དུ་གསེར་དེ་འཛམ་གླིང་ནང་ནས་ད་གསེར་མཁོ་སྒྲུབ་བྱེད་མཁན་ཨང་ཀི་དང་པོ་དེ་རྒྱ་གར་ཆགས་ཀྱི་ཡོད་རེད། རྒྱ་གར་ལ་གསེར་གྱི་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་གསེར་གྱི་རྒྱན་ཆ་ལ་སོགས་པ་གསེར་དུ་སྐྱེ་ཚང་མ་ནང་གི་སྒམ་ནང་ལ་བདག་བཞག་དུས་འདི་ལ་འཕེལ་རྒྱས་ཡོང་གི་ཡོད་མ་རེད། གསེར་གྱི་རིན་གོང་ཡུལ་དུས་རིན་ཐང་འཕར་བ་ཡིན་པ་ཡིན་ན་དེ་འཕེལ་རྒྱས་བྱུང་གི་རེད་མ་གཏོགས་དེ་མིན་འཕེལ་རྒྱས་ཡོང་གི་མེད་པ་སོང་ཙང་ད་ད་ལྟ་དཔལ་འབྱོར་བློན་ཆེན་མཆོག་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་དེ་གསེར་ ལྕགས་རང་ད་དེ་གཅིག་གི་རིན་ཆེན་གཏེར་ཅིག་རེད། ད་ག་རང་ཉར་མ་དགོས་ཐོག་ནས་གན་རྒྱ་བཟོ་དགོས་རེད། ད་གན་ཡིག་ཅིག་བཙོངས་བྱས་གན་ཡིག་དེ་གསེར་དང་འདྲ་བ། གསེར་གྱི་རིན་གོང་ཕབ་པ་ཡིན་ན་གན་ཡིག་དེ་རྩ་བའི་ཤོག་བུ་ཅིག་རེད། དེ་ཡིན་ནའི་ཤོག་བུ་དེ་མིན་རྒྱ་གར་གཞུང་གིས་གཏན་འབེབས་བྱས་སོང་ན་དེའི་གི་གསེར་ངོ་མ་དང་ཨ་ནི་འདྲ་མཚུངས་ཀྱི་རིན་ཐང་ཡོད་པ་སོང་ཙང་ཨ་ནི་དེའི་འདྲས་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱ་གར་ནང་ལ་ད་ལྟ་མ་རྩའི་ཐོག་ལ་ཞེ་པོ་ཅིག་ཕན་གྱི་འདུག་དེ་མ་ཚད་པའི་ད་ལྟ་གོང་དུ་གསུངས་པ་ནང་བཞིན་གལ་ཏེ་སོ་སོའི་དངོས་སུ་གསེར་ཡོད་པ་དེ་ཨ་ནི་དངུལ་ཁང་ནང་བཅུག་པ་ཡིན་ན་དེ་ལ་སྐྱེད་པ་ཡོང་རྒྱུ་བཟོ་བ་དང་ཆབས་ཅིག་ཨ་ནི་གན་ཡིག་གི་ཐོག་ནས་གསེར་དེ་འགྲེམས་སྤེལ་ཐུབ་པ་ཡིན་ན་ཡག་པོ་འདུག་ཅེས་འདི་གསུང་གི་ཡོད་རེད། ད་རེས་ད་ཅིག་རྒྱ་གར་དབུས་གཞུང་གིས་དཔེར་ན་སྤྱི་ཚོགས་བདེ་དོན་ལ་སོགས་པ་འཕྲོད་བསྟེན་ལྟ་སྐྱོང་ལ་སོགས་པ་འདི་འདྲའི་ལས་གཞི་མང་པོ་ཞེ་ཅིག་ཁྱབ་བསྒྲགས་གནང་ཐུབ་ཡོད་རེད་ལ། ད་ད་ལྟའི་ཆ་ལ་རྒྱ་གར་གྱི་གྲོས་ཚོགས་ནང་ལ་BJP་གིས་བཟུང་བའི་ཕྱོགས་གཏོགས་ལ་ཏན་ཏན་ད་གྲངས་མང་ཡོད་པ་སོང་ཙང་དེ་གས་ཡོངས་རྫོགས་པ་དེ་གཏན་འབེབས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཅིག་གི་མི་མང་གི་འཚོ་རྟེན་རེད། ད་ག་ནང་བཞིན་སྤྱི་ཚོགས་གཙོ་བོ་དེ་སྤྱི་ཚོགས་བདེ་དོན་དེ་Social Security་ཞུ་གི་ཡོད་རེད། རྒན་ཕོགས་དང་ལས་མེད་ལ་སྐྱོབ་གསོའི་རིགས་དེ། དེ་ཚོ་དེ་སྔོན་ནས་ཀོང་རེས་ཚོགས་པའི་གྲོས་ཚོགས་ནང་ལ་གྲོས་འཆར་སྔ་རྗེས་བཏོན་པ་རེད་དེ། BJP་སྐབས་དེ་དུས་རྒྱབ་སྐྱོར་གནང་ཡོད་མ་རེད། ད་ད་རེས་ད་ཁོང་རྣམ་པ་ཚོས་བཏོན་རྗེས་ཨ་ནི་གཞི་ནས་ད་དེ་པའི་གྲོས་འཆར་ནང་གཏན་འབེབས་ཐུབ་ཀྱི་ཡོད་སོང་ཙང་། ད་གང་ལྟར་ཁོང་རྣམ་པའི་ལས་དོན་གསར་གཏོད་གནང་པ་ཅིག་ཡིན་མདོག་མདོག་ཅིག་ཏན་ཏན་དེ་འདྲ་ཞིག་གནང་གི་ཡོད་རེད། ཡིན་ན་ཡང་དེའི་ཐོག་ལ་ད་ཅིག་གི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་རེད། ད་ག་ནང་བཞིན་སྤྱི་ཚོགས་བདེ་དོན་དེ་དགོས་ཀྱི་རེད་ཟེར་བྱས་དེའི་སྔོན་ནས་ད་ཅིག་གི་རྒྱ་གར་ནང་ལ་གླེང་མོལ་ཤུགས་ཆེན་པོ་ཡོད་རེད་པ། ག་ན་རང་རེད། ད་དེ་དང་ཕྱོགས་མཚུངས་པ་ན་སྔོན་རྩིས་དེའི་ནང་ལ་ཡ་ཅིག་གི་ལས་འཆར་གཅིག་ག་རེ་སྤེལ་ཤག་ཟེར་ན། ད་མ་འོངས་པ་ལ་ཅིག་གི་ད་གཞུང་གིས་ཉམ་ཐག་མི་མང་ཚོ་ལ་ཕར་ཅིག་གི་ད་རོགས་རམ་དངུལ་ཅིག་མར་སྤྲད་ཀྱི་ཡོད་རེད་པ། ཁ་ཅིག་གིས་ཁང་པ་ཉོས་པ་ཡིན་འདྲ། ས་ཆ་ཉོས་པ་ཡིན་འདྲ། ཨ་ནི་ཅིག་དངུལ་ཁང་བརྒྱུད་ནས་མ་ཕྱིན་པ་བྱས་བྱས་ཐད་ཀར་སྒོར་དངུལ་སྤྲད་བྱས་ཉོ་བ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་བས་ད་གང་ལྟར་རྒྱ་གར་གཞུང་ལ་ཡ་ཁྲལ་སྤྲད་མ་དགོས་པའི་གི་གང་ལྟར་དེ་ནས་གཡོལ་ཡག་ཐབས་ཤེས་མང་པོ་ཞིག་བཏང་གི་ཡོད་རེད་ཟེར་བྱས་དེ་འདྲས་ཅིག་ད་དེ་ནས་གསུངས་ཤག་བྱས་ཙང་ལྷག་པར་དུ་ད་ཅིག་གི་ཤོག་བུ་ཤོག་ཐིམ་ཡོང་ཡག་ཆེད་དུ་ཨ་ནི་བའི་ཐབས་ཤེས་འདི་དང་འདི་བྱེད་ཀྱི་ཡིན་ཟེར་བ་དེ་འདྲས་ཀྱི་ཨ་ནི་བའི་ཐབས་ལམ་འདི་འདྲ་སྤེལ་གནང་འདུག་དེ་ལ་ད་དེ་འདྲ་ཟེར་བྱས་དེ་རིང་ང་ཚོས་དེའི་དཔྱད་གཞི་འདི་དེ་ཡ་མཚམས་འཇོག་ཞུ་གི་ཡིན། ཨ་ནི་གསན་མཁན་རྣམ་པ་ཚོས་ང་ཚོའི་གི་ལེ་ཚན་འདི་གསན་གནང་བ་དེ་ལ་བསྐྱར་དུ་དེ་འཕེན་པ་སྟོབས་རྒྱལ་གྱིས་ཐུགས་རྗེ་ཆེ་ཞུ། འཕེན་པ་སྟོབས་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་སྤྱན་འབུལ་ཞུས་བྱས་ད་རིང་གི་བརྙན་འཕྲིན་ལས་རིམ་འདི་མཇུག་བསྡོམས་ཞུ་རྒྱུ་ཡིན་པས། རྣམ་པ་ལྷན་རྒྱས་ལ་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་མ་ཚོས་འཁྲབ་སྟོན་གནང་པའི་བཀྲ་ཤིས་རྟེན་འབྲེལ་གྱི་གླུ་གཞས་འདེམས་སྒྲིག་ཞུས་ཡོད། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་དགྱེས་གཟིགས་ཡོང་བ་ཞུ། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས།